དེ་རིང་། ཡ། འདིར་བཞུགས་ཀྱི་གྲོགས་པོ་ཡོངས་ཀྱི་སྙན་ལམ་དུ་ཞུ་རྒྱུར། དེ་རིང་ཡིན་གྱི་ན་རྣམ་དཀར་གྱི་ཉིན་མོ་ཞིག་རེད་ཞེས་བརྗོད་ཆོག་གི། དེ་ཆི་ཟིག་ག་ཟེར་ན། དགུ་པའི་22། ལྷ་བབས་དུས་ཆེན་རེད། དགུ་པ་ཟེར་གོ་ནོ་བོད་ཟླ་དགུ་པ་གོ་དགོ་ནི་རེད། ལྷ་བབས་ཟེར་གོ་ནོ། ལྷ་ཡུལ་ནས་བབས་ནོ་གི་དོན་ན་གོ་དགོ་ནི་རེད། དེས་ན་སུ་ཟིག་ལྷ་ཡུལ་ནས་མི་ཡུལ་ལ་བབས་ནི་རེད་ཟེར་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རྣམ་ཐར་དུ། མཛད་པ་12་ཟེར་ནི་ཟིག་གླེང་གི་ཡོད་ཀ། དེའི་སྐབས་ཀྱི་གཅིག་རེད། དེ་ཡང་སྔོན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཡུམ་སྒྱུ་འཕྲུལ་ལྷ་མོ་སྐུ་མྱ་ངན་ལས་འདས་ནས་ལྷ་ཡུལ་དུ་སྐྱེ་བ་བཞེས་ཡོད་ནོ་གི་སྐབས་བ། ཡུམ་གྱི་སྐུ་དྲིན་གསོ་རྒྱུ་གི་ཆེད་ལ། སྟོན་པ་ཤཱཀྱ་ཐུབ་པ་ལྷ་ཡུལ་ལ་ཕེབས་པའི་ཡུམ་ར་ལྷ་གི་ཚོགས་མང་བོ་ཆོས་གསུང་ངེ་བཞུགས་ཡོད་ནོ་གི་སྐབས་བ། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གསལ་རྒྱལ་ཟེར་གོ་ནོ་དེ་སྟོན་པ་རིན་པོ་ཆེ་སང་ཤིན་ཏུ་དྲན་ནས། སྟོན་པའི་ཐུགས་སྲས་མོའུ་འགལ་གྱི་བུ་བརྒྱུད་ལས་ད་ལས། སྟོན་པ་སླར་མི་ཡུལ་ལ་ཕེབས་རྒྱུ་གསོལ་བ་ཤུགས་དྲག་བཏབ་པའི་ཚེ། སྟོན་པ་བཅོམ་ལྡན་འདས་ལྷའི་འཁོར་ཚོགས་དང་བཅས་པ་རྫུ་འཕྲུལ་གྱི་སྐས་ཡ་འཛེགས་ཡི་ད་ལས་མི་ཡུལ་ལ་ཕེབས་ནི་རེད། དུས་ཚོད་དེ་ད་བོད་རྩིས་གི་ཟླ་དགུ་པའི་ཚེས་22་གི་ཉིན་དེ་འཁེལ་ཡོད་གི། དེའི་རྗེས་ནས་རྒྱ་གར་གི་ནང་པ་རྣམས་ཀྱིས་དུས་ཚོད་དེ་དུས་ཚོད་གཞན་དང་མི་འདྲ་བ་ཟིག་ག་ངོས་བཟུང་ངེ་ད་ལས། ལྷ་ལས་བབས་པའི་དུས་ཆེན་འདི་སྲུང་བརྩི་ར་འདིའི་སྲོལ་འདི་བྱུང་ནི་རེད། འུ་ཟོ་བོད་ལ་ཡང་ནང་པའི་བསྟན་པ་དར་ནོ་གི་གཞུག་ནས། བོད་ཀྱིས་མུ་མཐུད་དུ་དུས་ཆེན་དེ་བརྩི་སྲུང་ཡེད་གི་ཡོད་ནི་རེད། དེའི་སྟབས་ཀྱིས་བོད་ཁམས་ཡོངས་ཀྱི་དུས་ཚོད་འདི་ལ་དགུ་པའི་ལྷ་བབས་དུས་ཆེན་ར། ཡང་ན་ལྷ་བབས་དུས་ཆེན་ཟེར་འབོད་གི་ཡོད་གི། དེ་བཞིན་དུ་དུས་ཆེན་འདི་བརྩི་སྲུང་བྱེད་དང་བྱེད་ཀྱིན་ཡོད་པ་འདི་ག་ལགས་སོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱོན། རྒྱལ་བའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ་བལྟམས། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་བརྒྱད་བཞིས་མཆོད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་མཛད། སེར་སྐྱའི་གནས་སུ་ས་འཚོ་ཁབ་ཏུ་བཞེས། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞིར་སྐྱོར་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། ནེ་ར་ཛ་ནའི་འགྲམ་དུ་དཀའ་ཐུབ་མཛད། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་བའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛེ་ཏའི་ཚལ་དུ་ཆོ་འཕྲུལ་ཆེན་པོ་བསྟན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡི། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། ཅེས་པ་འདི་ནི་སློབ་དཔོན་དཔའ་བོས་མཛད་པའོ།